འདི་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་གྱི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ད་ལྟ་སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་དེ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨུ་རུ་སུས་ཡུ་ཀེ་རེན་གྱི་ཤར་ཕྱོགས་ཌོན་བཱས་ལ་བཙན་འཛུལ་བྱེད་རྒྱུ་མཚམས་མི་ཆད་པར་དམག་དལ་པོར་རྒྱག་བཞིན་པར་ཁ་གཏད་གཅོག་ཆེད་ཨ་མི་རི་ཀས་ཌོ་ལར་ཐེར་འབུམ་1་ལྷག་བསྣན་པའི་མཚོན་ཆའི་རོགས་རམ་གནང་རྒྱུ་དང་དུས་མཚུངས་ཡུ་རོབ་ཀྱི་འགོ་ཁྲིད་གསུམ་ཡུ་ཀེ་རེན་ལ་ཕེབས་ཡོད་པའི་སྐོར། ཨ་རི་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པར་བརྟེན་དཔལ་འབྱོར་ཉེས་ཆད་བཀལ་བ་དེས་ཨུ་རུ་སུའི་དཔལ་འབྱོར་ལ་གྱོང་ཕོག་བཞིན་ཡོད་པ་མི་དམངས་དཀྱུས་མས་བརྩི་བཞིན་ཡོད་པའི་སྐོར། རྒྱ་ནག་གཞུང་གིས་རྒྱ་ནག་ནང་ཁུལ་དུ་དྲག་གནོན་མཚམས་མི་ཆད་པ་བྱས་པ་ཙམ་དུ་མ་ཟད། རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་པར་ཨ་མི་རི་ཀས་ཡ་ལན་སློག་ཕྱོགས་སྐོར་གྲོས་ཚོགས་ལ་ཉན་ཞིབ་ཚོགས་ཡོད་པའི་སྐོར་དང་། གནས་ཚུལ་གཞན་ཁག་ཅིག་ཡོད་པའི་ལས་རིམ་ཁག་རིམ་པས་གཟིགས་རོགས་གནང་། ཨུ་རུ་སུས་ཡུ་ཀེ་རེན་གྱི་ཤར་ཕྱོགས་ས་ཆ་ཌོན་བཱས་རུ་བཙན་འཛུལ་བྱེད་རྒྱུར་མཚམས་མི་ཆད་པར་དམག་དལ་པོར་རྒྱག་བཞིན་པར་ཁ་གཏད་གཅོག་ཆེད་ཨ་མི་རི་ཀས་ཌོ་ལར་ཐེར་འབུམ་1་ལྷག་གནས་པའི་མཚོན་ཆ་རོགས་རམ་ཡུ་ཀེ་རེན་ལ་གནང་རྒྱུ་ཡིན་པ་དང་དུས་མཚུངས། བདུན་ཕྲག་འདིར་ཧྥ་རན་སི་དང་འཇར་མ་ནི། ཨི་ཊ་ལི་བཅས་ཀྱི་འགོ་ཁྲིད་གསུམ་རྒྱལ་ས་ཀིབ་རུ་ཕེབས་ཏེ་ཡུ་ཀེ་རེན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་པར་གནང་ཡོད་པའི་སྐོར་གྱི་གནས་ཚུལ་པ་སངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཧྥ་རན་སི་གི་སྲིད་འཛིན་ཨེ་མ་ཝེ་མ་ཁི་རོན་དང་འཇར་མ་ནི་གི་སྲིད་བློན་ཨོ་ལིབ་ཤོར་ཚ་དང་ཨི་ཊ་ལི་གི་སྲིད་བློན་མ་རི་ཡོ་དྲ་ཇི་བཅས་ཡུ་རོབ་རྒྱལ་ཁབ་གལ་ཆེ་གསུམ་གྱི་དབུ་ཁྲིད་ཚོ་རེས་གཟའ་ཕུར་བུ་སྤྱི་ཟླ་6་པའི་ཚེས་16་གི་ཉིན་མོ་ཡུ་ཁུན་གྱི་རྒྱལ་ས་ཁི་ཡེབ་ཀྱི་ནང་དུ་ཆེད་ཕེབས་ཀྱིས། ཡུ་ཁུན་ནས་ཨུ་རུ་སུར་ཁ་གཏད་བཅག་བཞིན་པར་རྒྱབ་སྐྱོར་དང་ཡུ་ཁུན་གྱི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་པར་གནང་ཡོད་པ་རེད། གཟིགས་སྐོར་དེའི་སྐབས་སུ་ཧྥ་རན་སི་གི་སྲིད་འཛིན་ཨེ་མ་ཝེ་མ་ཁི་རོན་གྱིས། Oui, j'ai toujours été constant. La France est aux côtés de l'Ukraine depuis le premier jour. གཟིགས་སྐོར་དེ་ནི་ཧ་ཅང་གལ་འགངས་ཆེ་བའི་དུས་ཚོད་ཞིག་དང་། ཡུ་ཁུན་མི་མང་ལ་ང་ཚོ་ཚང་མ་མཉམ་འབྲེལ་ཡིན་པའི་བརྡ་ལན་ཞིག་སྤྲོད་རྒྱུའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། གོང་ཞུས་ཡུ་རོབ་རྒྱལ་ཁབ་གསུམ་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་གཟིགས་སྐོར་དེ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་ཡུ་ཁུན་ལ་ཡུ་རོབ་མཉམ་འབྲེལ་གྱི་ཚོགས་ཁོངས་རྒྱལ་ཁབ་ཀྱི་གནས་བབ་སྤྲོད་དགོས་མིན་གྱི་ཐོག་ལ་གྲོས་གླེང་གནང་བཞིན་པའི་སྐབས་ཤིག་ཡིན་པ་རེད། ཧྥ་རན་སི་དང་འཇར་མ་ནི། ཨི་ཊ་ལི་བཅས་ཀྱི་ཆེས་མཐོའི་དབུ་ཁྲིད་ཚོས་ཡུ་ཁུན་གྱི་རྒྱལ་ས་ཁི་ཡེབ་ནང་གི་གཟིགས་སྐོར་དེའི་སྐབས་སུ་ཡུ་ཁུན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཡུ་རོབ་མཉམ་འབྲེལ་གྱི་ཚོགས་མིའི་ཁོངས་སུ་ཞུགས་རྒྱུའི་ཡུ་ཁུན་གྱི་འབད་བརྩོན་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད། དེའི་བར་ན་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀས་ཡུ་ཁུན་ལ་མ་གནས་ཨ་སྒོར་ཐེར་འབུམ་1་ཙམ་གྱི་གོ་མཚོན་གྱི་རོགས་རམ་གནང་རྒྱུའི་གསལ་བསྒྲགས་གཞན་ཞིག་གནང་ཡོད་པ་དང་། དེ་ནི་ཡུ་ཁུན་ལ་དམག་བྱུང་བའི་རྗེས་སུ་ཨ་མི་རི་ཀས་ཡུ་ཁུན་ལ་གོ་མཚོན་གྱི་རོགས་རམ་གནང་བ་ཐེངས་12་པ་དེ་ཡིན་པ་རེད། དེ་ཡང་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁར་པི་གིས་རེས་གཟའ་ལྷག་པའི་ཉིན་མོ་ཕོ་བྲང་དཀར་པོ་ནས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། We're announcing today, I think you saw, $1 billion in additional security assistance. ཐེངས་འདིའི་མ་གནས་ཨ་སྒོར་ཐེར་འབུམ་1་གི་གོ་མཚོན་གྱི་རོགས་རམ་གྱི་ནང་ནས་ཨ་སྒོར་ས་ཡ་350་ཙམ་ཞིག་ནི་ཨ་མི་རི་ཀས་ཐད་ཀར་གོ་མཚོན་སྤྲད་རྒྱུ་དང་། དེ་ཡང་རྒྱང་ཐག་རིང་བའི་མེ་ཤུགས་འཕུར་མདེལ་18་དང་མདེའུ་36,000། ཡང་དེ་དག་དབོར་འདྲེན་ཆེད་ཀྱི་དམག་གི་རླངས་འཁོར་18་ཙམ་ཚུད་ཡོད་པ་དང་། དེ་བཞིན་ཨ་སྒོར་ས་ཡ་650་ཙམ་གྱི་རོགས་རམ་ཁག་ནི་གོ་མཚོན་བཟོ་སྐྲུན་པ་ཚོའི་རྩ་ནས་མཚོ་ཐོག་གི་མེ་ཤུགས་འཕུར་མདེལ་འགོག་སྲུང་གི་གོ་མཚོན་སོགས་ཉོ་སྒྲུབ་ཀྱི་ཐོག་ནས་ཡུ་ཁུན་ལ་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁར་པི་གིས་ཡང་། ཡུ་ཁུན་གྱི་ཐོག་ལ་ཨུ་རུ་སུ་གི་དམག་འཁྲུག་དེ་བྱུང་བ་ནས་བཟུང་སྟེ་ཨ་མི་རི་ཀས་ཡུ་ཁུན་ལ་གོ་མཚོན་མ་ཡིན་པའི་མི་སྤྱོད་དགེ་བའི་རོགས་རམ་ཨ་སྒོར་ས་ཡ་914་ཙམ་ཞིག་གནང་ཟིན་ཡོད་པ་དང་། གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་ནས་བསྐྱར་དུ་ཨ་སྒོར་ས་ཡ་222་གི་མི་སྤྱོད་དགེ་བའི་རོགས་རམ་གནང་རྒྱུའི་གསལ་བསྒྲགས་ཤིག་གནང་ཟིན་ཡོད་པའི་སྐོར་འགྲེལ་བརྗོད་ཀྱང་གནང་ཡོད་པ་རེད། བཙན་འཛུལ་བྱེད་ཆེད་དམག་བཏང་བར་བརྟེན་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཨུ་རུ་སུར་དཔལ་འབྱོར་ཉེས་ཆད་བཏང་བ་ཁག་ནུས་པ་ཐོན་དང་ཐོན་མུས་ཡིན་པ་དང་། ཨུ་རུ་སུའི་དཔལ་འབྱོར་ལ་གྱོང་ཕོག་བཞིན་ཡོད་པ་རེད། ཨུ་རུ་སུའི་མི་མང་དཀྱུས་མའི་བསམ་ཚུལ་ལ་ཉེས་ཆད་བཀལ་བ་དེས་རྒྱལ་ཁབ་ནང་ཟས་གོང་འཕར་དགོས་པའི་རྐྱེན་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨུ་རུ་སུ་རུ་དེང་སང་བཟའ་བཅའི་གོང་ནི་སྲིད་འཛིན་པུ་ཏིན་གྱིས་ཡུ་ཀེ་རེན་ལ་དམག་དཔུང་བཏང་པའི་གོང་གི་སྐབས་དང་བསྡུར་ན་20%་ཙམ་གྱིས་འཕར་འདུག་ནུབ་ཕྱོགས་ནས་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་བཏང་པའི་རྐྱེན་གྱིས་ཨུ་རུ་སུའི་ཚོང་ཁང་ཁག་ཏུ་ནུབ་ཕྱོགས་ཀྱི་ཐོན་ཁུངས་འབྱོར་རྒྱུ་མཚམས་ཆད་ཡོད་པ་རེད་འདུག་དེ་ལྟར་གྱི་གནས་སྟངས་སྡུག་ལ་འགྲོ་ཉེན་དབྱེ་ཞིབ་པས་བརྗོད་ཀྱི་ཡོད་པ་རེད་འདུག་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་བཅའ་སྡོད་དཔལ་འབྱོར་སྨྲ་བ་ནཱ་ཏཱ་ལི་ཛུ་བ་རེ་ཝིཆ་གིས་གསུངས་གསལ་ལ། Все понимают, что ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་ཚོ་ཡུན་རིང་པོ་ལྷག་གི་རེད། ཟླ་བ་མ་ཚད་ལོ་མང་པོ་ལྷག་གི་རེད། ཡུན་རིང་པོ་ཡོང་སྒོ་ནི་འཕར་གི་མ་རེད། མི་མང་སྐྱོ་རུ་འགྲོ་གི་རེད་ཞེས་གསུངས་བཞག། Люди станут ещё беднее. ཨུ་རུ་སུ་ལ་ནུབ་ཕྱོགས་ཀྱི་ཁེ་ཕན་བཀག་པའི་རྐྱེན་གྱིས། ཨུ་རུ་སུའི་བཟོ་གྲྭ་ཚོར་ཅ་ལག་དང་རྒྱུ་ཆ་གཞན་མ་ཐོབ་པར་བཟོ་ལས་ལ་དོ་ཕོག་བྱུང་གི་ཡོད་པ་རེད་འདུག། ཨུ་རུ་སུའི་རླངས་འཁོར་སོགས་པའི་བཟོ་ཚོང་གི་སྡེ་ཚན་ཁ་ཤས་སུ་ཚོང་ནི་80%ཙམ་གྱིས་ཉམས་ཡོད་པ་རེད་འདུག། ཨུ་རུ་སུའི་ཚོང་པ་ཌི་མི་ཊི་རི་པོ་ཊ་ཕེན་ཀོས་གསུངས་པར། Ну, ситуация в России пока ཨུ་རུ་སུའི་བཟོ་ཚོང་གི་ཆ་ཤས་ཁ་ཤས་རྦད་མེད་པ་ཆགས་ཡོད་རེད། ག་ལེ་ག་ལེ་རེད་དེ་ཨུ་རུ་སུའི་ནང་གནས་སྟངས་སྡུག་ལ་འགྲོ་བཞིན་འདུག་གསུངས་བཞག། отрасли, которые འོན་ཀྱང་ཨུ་རུ་སུའི་སྲིད་གཞུང་གིས་རྣམ་པ་ཐ་དད་ཞིག་སྤེལ་གྱི་འདུག། ཉེ་ཆར་རང་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་རྒྱལ་ཁབ་ཏུ་འཚོ་རྟེན་ལས་ཀ་མེད་པའི་མིའི་གྲངས་འབོར་ཉུང་ཉུང་ཡིན་པ་བསྔགས་པར། Отмечу низкую ལས་མེད་དལ་ལུས་ཀྱི་ཚད་ཉུང་ཉུང་ཡིན་པ་དེ་ངས་ཁ་གསལ་བཟོ་འདོད་འདུག། ཕྱི་ཟླ་4པའི་ནང་ཨུ་རུ་སུ་རུ་ལས་མེད་ཀྱི་ཚད་དེ་ལོ་རྒྱུས་ནང་གི་ཆུང་ཤོས་བྱུང་བ་རེད། ཕྱི་ཟླ་5པའི་སྐབས་རིང་ལས་མེད་ཡིན་པ་ཐོ་བརྒྱབ་མཁན་མང་དུ་ཕྱིན་མེད་པ་མ་ཚད་ད་དུང་ཉུང་ལ་ཕྱིན་ཡོད་རེད་ཞེས་སྤེལ་འདུག། Выросло, но даже немного сократилось. གང་ལྟར་ཨུ་རུ་སུ་རུ་གནས་སྟངས་བཟང་ངན་གང་གི་ཕྱོགས་སུ་འགྲོ་ཉེན་ངེས་པ་མེད་པའི་གཉན་འཕྲང་གི་ཐད་ཨུ་རུ་སུའི་མི་མང་གི་སྣང་ཚུལ་ནི་དོགས་པ་དང་བློ་འཚབ་ཀྱི་བར་ལ་འདྲ་མིན་ཡོད་པ་རེད་འདུག། གློག་བརྙན་གྱི་ཆེད་ལས་པ་ད་ལྟ་ལས་ཀ་མེད་པ་ཨེ་སི་ཏེ་ལ་ཁ་མེ་ནེ་ཝས་གསུངས་པར། Конечно, сказывается, потому что ཡུལ་ཐང་འཕར་རྗེས་ང་ཚོ་ཀུན་ལ་དཀའ་ངལ་བཟོ་གི་འདུག། གང་ཡིན་ཟེར་ན། དམིགས་བསལ་དུ་སྨན་དང་བཟའ་བཅའ་གཉིས་གཙོས་པའི་གང་ཐད་ཀྱི་གོང་དགའ་རོགས་ཀྱི་ཆེ་རུ་ཕྱིན་འདུག་ཅེས་གསུངས་བཞག། ཡང་རིག་མཛོད་འཕྲུལ་འཁོར་ཀམ་པུ་ཊར་གྱི་ཆེད་ལས་པ་ཨར་ཏྱོམ་བོ་རོག་གིས་གསུངས་པར། Все продукты ཁ་ལག་གི་གོང་དགའ་རོགས་ཀྱི་འཕར་འདུག་གསུངས་བཞག། ཡིན་ནའི་ཁ་ཤས་ཀྱིས་ཡུལ་ཐང་འཕར་ཆ་བྱུང་ས་ཨུ་རུ་སུ་ཙམ་མིན་པ་བསམ་ཚུལ་འཛིན་མཁན་གྱི་དཔེ་ལ་མཚོན་ན། རྒྱན་པོ་བཞེས་མཁན་རོ་མན་མར་ཁོབ་ཀྱིས་གསུངས་པར། ཨུ་རུ་སུ་ལ་ཁྱད་པར་དེ་ཙམ་བཟོ་གི་མ་རེད། ཕྱི་རྒྱལ་དུ་ག་འདྲས་ཡིན་ན་ངས་ཤེས་ཀྱི་མེད། ཨ་མི་རི་ཀ་དང་ཡུ་རོབ་ཏུ་ཡུལ་ཐང་འཕར་ཆ་ཧ་ཅང་ཆེན་པོ་ཤར་ཡོད་རེད་ཞེས་གསུངས་བཞག། དཔལ་འབྱོར་སྨྲ་བ་ཚོས་སྔོན་བརྡའི་ནང་ལ་རྒྱུ་ཆ་ཆད་ནས་བཟོ་ལས་འཁུམ་རྒྱུ་དང་ཡུལ་ཐང་འཕར་ཆ་མུ་མཐུད་ནས་ཆེ་རུ་འགྲོ་རྒྱུ་ཚོད་དཔག་བྱས་པའི་སྐབས་འདིར། མོ་སི་ཀོ་གི་ཁྲོམ་ལམ་ཁག་ཏུ་ནམ་ཟླ་དབྱར་ཁ་གཞན་ཞིག་ཤར་བ་ཙམ་ནང་ལྟར་མངོན་སྲིད་པ། འདི་ག་VOAཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ན་ཐན་སི་ཝེར་གྱིས་གནས་ཚུལ་བཏང་འདུག། རྒྱ་ནག་གཞུང་གིས་རྒྱ་ནག་ནང་ཁུལ་དུ་དྲག་གནོན་མཚམས་མི་ཆད་པར་བྱས་པ་ཙམ་དུ་མ་ཟད། རྒྱལ་མཚམས་བརྒལ་ནས་ཨ་མི་རི་ཀ་སོགས་རང་དབང་རྒྱལ་ཁབ་ཁག་ལ་ཡོད་པའི་བཙན་བྱོལ་བོད་མི་དང་ཡུ་གུར་བ། ཧོང་ཀོང་བ་སོགས་ལ་དྲག་གནོན་གྱི་ཐབས་ལམ་ལག་བསྟར་བྱེད་ཀྱི་ཡོད་པར་བརྟེན། གྲོས་ཚོགས་ནང་དེ་ལ་ཨ་མི་རི་ཀས་གདོང་ལེན་བྱེད་ཕྱོགས་སྐོར་ཉན་ཞིབ་ཚོགས་འདུ་ཚོགས་ཡོད་པའི་སྐོར། ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་6པའི་ཚེས་15རེས་གཟའ་ལྷག་པའི་ཉིན་ལ་ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་གིས་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་འཆར་གཞི་དང་དེ་ལ་ཨ་མི་རི་ཀས་གདོང་ལེན་བྱེད་ཕྱོགས་སྐོར་གྱི་བརྗོད་གཞིའི་ཐོག་ནས་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེའི་ཐོག་ཏུ་གཙོ་བོ་ཨ་རིའི་གཞུང་གི་ལས་ཁུངས་ཁག་མཉམ་ལས་ཚགས་ཚུད་ཀྱི་སྒོ་ནས་ཨ་མི་རི་ཀའི་མངའ་ཁོངས་སུ་གནས་པའི་མི་ཚོར་རྒྱ་ནག་དམར་ཤོག་གི་འཇིགས་སྐུལ་ལས་སྲུང་སྐྱོབ་བྱ་རྒྱུ་དང་ཆབས་ཅིག་མཐུན་གྲོགས་ཁག་དང་འབྲེལ་འདྲིས་དམ་ཟབ་བྱས་ཏེ། རྒྱལ་སྤྱིའི་སྒྲིག་འཛུགས་ཁག་རྒྱ་ནག་དམར་ཤོག་གཞུང་གི་ཆབ་སྲིད་ཀྱི་ལག་ཆ་མི་ཆགས་པའི་ཐབས་ཤེས་འཐེན་རྒྱུ་སོགས་ཀྱི་སྐོར་ནས་བགྲོ་གླེང་གནང་འདུག། དེང་སང་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་སྲིད་བྱུས་སྤེལ་བར་རྒྱལ་ཁབ་སོ་སོ་ཡིས་དོགས་ཟོན་ནན་མོ་བྱེད་མུས་ཡིན་པ་དང་། ཕྱི་སྡོད་རྒྱ་མི་དང་རྒྱ་ནག་གིས་བཏགས་པའི་གྲངས་ཉུང་མི་རིགས་ཞེས་པའི་ཁོངས་སུ་ཡོད་པའི་བཙན་བྱོལ་བོད་མི་དང་ཁ་ཆེ་ཡུ་གུར། ཧང་ཀང་བ་དང་དེ་བཞིན་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཐ་དད་འཛིན་མཁན་སོགས་ནི་རྒྱ་ནག་དམར་ཤོག་གི་དམིགས་ཡུལ་གཙོ་བོ་ཆགས་འདུག་ཅིང་། རྒྱ་ནག་དམར་ཤོག་གིས་འཕྲུལ་རིག་ལག་རྩལ་ལ་བརྟེན་ནས་ཕྱི་ལོགས་སུ་སྡོད་པའི་མི་ཚོ་ལ་ལྟ་རྟོག་དང་སུན་པོ་བཟོ་བ། དོ་བདག་གི་ནང་མི་རྒྱ་ནག་ནང་དུ་ཡོད་པ་ཚོར་འཇིགས་སྣང་སྐུལ་བ། རྒྱལ་སྤྱིའི་སྒྲིག་འཛུགས་ཁག་བེད་སྤྱོད་ལོག་པར་བཏང་ནས་དོ་བདག་ཕྱིར་རྒྱ་ནག་ལ་བཙན་ཁྲིད་བྱེད་ཐབས་བྱེད་བཞིན་པ་རེད། ཨ་རིའི་གཞུང་གི་བདེ་འཇགས་དང་དམངས་གཙོའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཕྱག་ལས་གནང་མཁན་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་མཆོག་ནས་ཉན་ཞིབ་ཚོགས་འདུ་དེའི་ཐོག་ཏུ་གསུངས་དོན། རྒྱ་ནག་ལས་བྱུང་བའི་འགྲན་སློང་དེ་འདྲ་ནི་ཨ་མི་རི་ཀའི་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཉེན་ཁ་ཆེན་པོ་ཞིག་ཡིན་པ་དང་། རྒྱ་ནག་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་སྟངས་དེ་ནི་འགྲན་སློང་ནང་གི་འགྲན་སློང་དཔེ་མཚོན་འོས་པ་ཞིག་རེད་ཅེས་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་རིའི་ནང་གི་ཚོགས་སྡེ་སོ་སོར་ཁྲིམས་མཐུན་ལུགས་མཐུན་མ་ཡིན་པའི་བྱེད་ཐབས་ལ་བརྟེན་ནས་ཕྱི་ལོགས་སུ་ཁྲིམས་གཅོད་ཀྱི་ལས་ཀ་གཉེར་བར་ངོ་རྒོལ་ཡོད། རྒྱ་ནག་གི་བྱེད་སྟངས་དེ་ཚོས་ང་ཚོའི་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ལ་གཏོར་བཤིག་གཏོང་གི་ཡོད་པས། བྱེད་སྟངས་དེ་ཚོ་ནི་ངོས་ལེན་རྩ་བ་ནས་མེད་པ་ཞིག་རེད། ངེས་པར་དུ་མཚམས་འཇོག་བྱེད་དགོས་ཞེས་གསུངས་འདུག། Challenge than PRC transnational repression. The reach and frequency of the PRC's global repression is growing more alarming by the day. ད་ལོའི་སྤྱི་ཟླ་3པའི་ནང་དུ་ཨ་རིའི་ཁྲིམས་འཛིན་ལས་ཁུངས་ནས་ཕྱིའི་རྒྱལ་ཁབ་ཁག་ནང་དུ་གནས་སྡོད་རྒྱ་མིའི་དམངས་གཙོ་དོན་གཉེར་ཅན་རྣམས་ལ་འཇིགས་སྣང་སྐུལ་མཁན་རྒྱ་ནག་དམར་ཤོག་གི་གསང་ཉུལ་བ་མི་ལྔ་ཁྲིམས་གཏུག་བྱས་ཡོད་པ་རེད། ཡང་Freedom Houseགིས་ན་ནིང་ལོ་རུ་བཏོན་པའི་སྙན་ཐོ་ལས། ད་ལྟ་འཛམ་གླིང་ཐོག་རྒྱལ་ཁབ་བཅུ་གྲངས་ཤིག་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་ལས་འགུལ་སྤེལ་གྱི་ཡོད་པ་དང་། དེའི་ནང་ནས་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ནི་སྡུག་ཤོས་ཡིན་པ་འཁོད་འདུག། ད་རེས་ཉན་ཞིབ་ཚོགས་འདུའི་ཐོག་ཏུ་ཨ་མི་རི་ཀའི་མངའ་ཁོངས་བདེ་འཇགས་ལས་ཁུངས་ཀྱི་དྲུང་ཆེ་ཕྱག་རོགས་ལྕམ་སི་རི་ཡ་ཧོ་ཡི་ལགས་ཀྱང་མཉམ་ཞུགས་གནང་ཡོད་པ་དང་། ཁོང་གིས་གསུངས་དོན། ཨ་རིའི་ནང་དུ་ཡོད་པའི་རྒྱ་ནག་དང་ཆབ་སྲིད་ལྟ་གྲུབ་ཐ་དད་འཛིན་མཁན་ཚོ་ལ་རྒྱ་ནག་གི་འཇིགས་སྐུལ་ལ་གདོང་ལེན་བྱེད་རོགས་བྱེད་དགོས་པ་དང་། གཞན་ཨ་མི་རི་ཀའི་ཕྱོགས་ནས་སོ་སོའི་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་ལས་ཀྱི་ཐོག་ནས་རྒྱལ་སྤྱིའི་ཉེན་རྟོག་སྡེ་ཚན་དང་སྒྲིག་སྲོལ་དེ་ཚོས་རྒྱ་ནག་གི་ཆབ་སྲིད་ལག་ཆ་རུ་འགྱུར་རྒྱུར་སྔོན་འགོག་བྱེད་ཀྱི་ཡོད་ཅེས་གསུངས་འདུག། Interagency engagement with the Uyghur diaspora community in the United States. ཁོང་གིས། འདས་པའི་ལོ་གཅིག་གི་རིང་ལ་ང་ཚོས་རྒྱལ་སྤྱིའི་ཐོག་གི་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་ལས་ཀྱིས་རྒྱལ་སྤྱིའི་ཉེན་རྟོག་རྩ་འཛུགས་ལ་ལེགས་བཅོས་ཡོང་ཐབས་སུ་རྒྱབ་སྐྱོར་བྱས་ཏེ། ཨ་མི་རི་ཀའི་སྲིད་གཞུང་དང་རྒྱལ་སྤྱིའི་ཉེན་རྟོག་རྩ་འཛུགས་ཀྱིས་རྒྱ་ནག་གི་དྲག་གནོན་སྐོར་གྱི་འབྲེལ་ཡོད་ཆ་འཕྲིན་རྣམས་མཉམ་སྤྱོད་བྱེད་ཐུབ་པ་བྱུང་རྒྱུ་དང་། རྒྱ་ནག་དམར་ཤོག་གཞུང་གིས་གཞི་གྲངས་རྐུ་འཁྱེར་བྱས་པ་དང་གནས་སྤོས་ཡུལ་མིའི་ཁྲིམས་སྲོལ་སོགས་ལག་ཆ་འདྲ་མིན་བརྒྱུད་ནས་རྒྱལ་ཚབ་བརྒལ་ནས་དྲག་གནོན་གྱི་ལས་འགུལ་སྤེལ་བ་ལ་འགོག་ཐབས་བྱས་ཡོད་ཅེས་གསུངས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། This hearing is adjourned. ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་སྔ་ལོ་ཨ་རིའི་མི་མང་གི་འོས་འདེམས་བྱུང་བའི་རྗེས་ལ་གྲོས་ཚོགས་ཀྱི་གཏན་འབེབས་དང་ངོས་སྦྱོར་གནང་བའི་ཉིན་མོར་གྲོས་ཚོགས་ལ་ཟིང་དང་གཏོར་རྒོལ་བྱུང་བ་དེར་གྲོས་ཚོགས་འོག་མའི་ཚོགས་ཆུང་ཞིག་གིས་ཞིབ་འཇུག་བྱེད་བཞིན་པ་དང་འབྲེལ། ཡོངས་གྲགས་ཉན་ཞིབ་གསུམ་པ་ཁ་སང་གནང་བའི་སྐབས་ཀྱི་ནང་དོན་གཙོ་བོའི་སྐོར་ལ་གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨ་རིའི་སྲིད་འཛིན་གོང་མ་ཊམ་གྱིས་རང་གི་སྲིད་འཛིན་གཞོན་པ་མའིག་ཕེན་སི་ལ་གཞེས་ནིང་ཕྱི་ལོ་2020ཕྱི་ཟླ་11གི་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་དེ་ཊམ་ལ་ཐོབ་པ་ཞིག་ལ་ཁ་བསྒྱུར་དགོས་པའི་གནོན་ཤུགས་བཏང་ཡོད་པ་དང་། དེ་ལྟར་ཁ་བསྒྱུར་རྒྱུ་ནི་ཁྲིམས་དང་འགལ་བ་ཞེས་བསྐྱར་ཟློས་ཡང་ཟློས་ཊམ་ལ་ཞུས་ནས། ཊམ་གྱི་འོས་བསྡུའི་གྲུབ་འབྲས་ཁ་བསྒྱུར་ཐབས་དང་ཕེན་སི་ལ་གནོན་ཤུགས་བཏང་ཡོད་པ་ཞིག་ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ལྷན་ཚོགས་སི་ལེག་གིས། ན་ནིང་ཕྱི་ལོ་2021གི་དང་པོའི་6གི་ཉིན་ཨ་རིའི་གྲོས་ཚོགས་ལ་གཏོར་རྒོལ་བྱུང་བའི་དོན་རྐྱེན་ལ་ཞིབ་དཔྱོད་ཀྱི་ཡོངས་གྲགས་ཉན་ཞིབ་གསུམ་པ་ཚུགས་དུས་ཕེན་སི་གི་ཕྱག་སྦྲེལ་ཚོས་ཚིག་ཐོ་ཕུལ་སོང་། གཞེས་ནིང་2020ཕྱི་ཟླ་11གི་ཨ་རིའི་རྒྱལ་ཡོངས་ཀྱི་འོས་བསྡུ་དེ་ད་ལྟའི་ཨ་རིའི་སྲིད་འཛིན་བྷའི་ཌེན་ལ་ཐོབ་པ། ན་ནིང་2021གི་ཕྱི་ཟླ་དང་པོའི་ཕྱི་ཚེས་6གི་ཉིན་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ཀྱིས་ངོས་སྦྱོར་གནང་བའི་མཛད་རིམ་དེ་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་གཙོ་སྐྱོང་གནང་རྒྱུ་ཨ་རིའི་ལམ་ལུགས་སུ་ཡོད་པ་བཞིན་གནང་དུས། ཊམ་གྱིས་ཕེན་སི་ལ་གནོན་ཤུགས་བཏང་པའི་སྐོར་ཁ་སང་ཉན་ཞིབ་དེའི་ཐོག་བཀའ་མོལ་རྒྱ་ཆེ་གནང་སོང་། འོན་ཀྱང་ཕེན་སི་གིས་ཊམ་གྱི་གནོན་ཤུགས་ཀྱི་འོག་ལ་མ་ཚུད་པ་གནང་ནས། ན་ནིང་གི་དང་པོའི་6གི་ཟིང་ཆའི་མཚན་དེར་གྲོས་ཚོགས་གོང་འོག་སླར་ཚང་འཛོམས་གནང་ནས། དང་པོའི་7གྱི་ཐོ་རངས་སྔ་པོ་ནས་འོས་བསྡུ་ད་ལྟའི་སྲིད་འཛིན་བྷའི་ཌེན་ལ་ཐོབ་པ་གསལ་བསྒྲགས་གནང་ཡོད་པ་སོགས་ཁ་སང་ཉན་ཞིབ་དེའི་ཐོག་ལོ་རྒྱུས་གླེང་དུས། ཕེན་སི་གི་ཁྲིམས་རྩོད་པ་གྷྲེག་ཇེ་ཀོབ་ཀྱིས་ཁ་སང་ཚིག་དོན་ནང་ལ། That our framers, who abhorred concentrated power, who had broken away from the tyranny of George III, would ever. ཕེན་སི་གཞེས་ནིང་ཕྱི་ལོ་2020ཕྱི་ཟླ་12ཀྱི་སྐབས་ནས་ཊམ་གྱི་ལས་ཁུངས་སུ་བསྐོངས་ནས་འོས་བསྡུའི་རྒྱལ་ཁའི་ངོས་སྦྱོར་གྱི་ལས་དོན་གྱི་སྐོར་ལ་སྐད་ཆ་བཤད་ཡོད་པ་དང་། འོན་ཀྱང་ཨ་མི་རི་ཀའི་རྩ་ཁྲིམས་དང་རྒྱལ་ཁབ་བཙུགས་མཁན་གྱི་མེས་པོའི་དགོངས་དོན་གྱི་ནང་ལ་འོས་བསྡུའི་གྲུབ་འབྲས་དང་བརྒྱུད་རིམ་བསྒྱུར་རྒྱུར་སྲིད་འཛིན་གཞོན་པ་ཡང་ན་མི་རྐང་གཅིག་ལ་དབང་ཆ་ཡོད་པ་བཟོ་རྩིས་གནང་མེད་པ་ཞིག་ཕེན་སི་གིས་གསལ་པོ་ངོས་འཛིན་ཡོད་པ་སོགས་ཁྲིམས་རྩོད་པ་དེས་གསུངས་སོང་། ཁ་སང་ཉན་ཞིབ་དེའི་ཐོག་བསྟན་པའི་ནང་ལ། ན་ནིང་ཊམ་གྱིས་ཕེན་སི་ལ་འོས་བསྡུའི་རྒྱལ་ཁའི་ངོས་སྦྱོར་དེ་འགྱངས་དགོས་པ་ཡང་ན་རྩིས་མེད་བཏང་དགོས་པ་སོགས་གནོན་ཤུགས་བཏང་དུས། ཕེན་སི་གིས་དེ་དག་ལ་མོས་མཐུན་མེད་པར་ཊམ་ལ་ཐེངས་མ་མང་པོ་ལབ་ཡོད་པ་སོགས་གསུངས་པ་ཞིག་བསྟན་སོང་། To President Trump. Many times. And had been consistent in conveying his position to the president. Very consistent. ཁ་སང་ཉན་ཞིབ་དེའི་ཐོག་དེ་སྔ་ཡོངས་གྲགས་མེད་པའི་པར་ཁག་ཅིག་དང་། དེ་བཞིན་གྱི་ཊམ་དང་ཕེན་སི་དང་ཊམ་གྱི་བུ་མོ་ཨི་ཝང་ཀ་ཊམ་དང་དེ་བཞིན་ལས་བྱེད་སོགས་ཀྱི་བར་ལ་ཁ་པར་གྱི་སྐད་ཆའི་དུམ་བུ་ཁ་ཤས་ཡང་ཡོངས་གྲགས་གནང་སོང་། ཁ་སང་ཉན་ཞིབ་དེ་ཐོག་ཕེན་སི་གི་ཁྲིམས་རྩོད་པ་གྷྲེག་ཇེ་ཀོབ་ཀྱིས་གསུངས་པ་འདྲ་མིན་གྱི་ནང་ནས་གཅིག་ནི། ན་ནིང་དང་ཐོག་ཊམ་གྱི་ཁྲིམས་རྩོད་པ་ཇོན་ཨིས་མན་ཞུ་བ་ཞིག་གིས་ཨ་རིའི་སྲིད་འཛིན་གཞོན་པ་ལ་རྒྱལ་ཁབ་ཀྱི་འོས་བསྡུའི་གྲུབ་འབྲས་དང་བརྒྱུད་རིམ་བསྒྱུར་རྒྱུའི་ཁྲིམས་ཐོག་གི་དབང་ཆ་ཡོད་ལུགས་ཤིག་ཨུ་ཚུགས་བརྒྱབ་པ་དང་། ཡིན་ནའི་རིམ་པས་རྗེས་ལ་སྲིད་འཛིན་གཞོན་པའི་དབང་ཆ་དེ་ལྟར་ལ་ཆེས་མཐོའི་ཁྲིམས་ཁང་གིས་དགག་བྱ་དང་རྩིས་མེད་གཏང་རྒྱུ་ཊམ་གྱི་ཁྲིམས་རྩོད་པ་ཨིས་མན་ཞུ་བ་དེས་རྗེས་སུ་ངོས་ལེན་བྱས་ཡོད་པ་ཡང་ཚིག་དོན་ནང་གསུངས་བཞག་ན་ནིང་གི་ཕྱི་ཟླ་དང་པོའི་ཕྱི་ཚེས་6གི་ཉིན་གྱི་ཨ་རིའི་གྲོས་ཚོགས་ལ་ཟིང་ཆ་དང་གཏོར་རྒོལ་དེ་ཚོ་དང་འབྲེལ་ཡོད་མི་800ལྷག་འཛིན་བཟུང་བྱུང་ཡོད་པ་དང་། ཁ་སའི་ཉན་ཞིབ་དེ་ནི་ཟླ་བ་འདིའི་ནང་ཡོངས་གྲགས་ཉན་ཞིབ་གནང་རྒྱུ་རིམ་པ་ཞིག་ནས་གསུམ་པ་ཡིན་པ་རེད། ཕྱི་ཟླ་བདུན་པར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཨི་ཟི་རལ་དང་ནུབ་མཚོ་ཁ་སའུ་ཏི་ཨ་རེ་བྷི་ཡ་བཅས་དཀྱིལ་ཤར་མངའ་ཁུལ་དུ་ཕེབས་རྩིས་གནང་གི་ཡོད་པ་རེད། ཨི་ཟི་རལ་ལི་རྒྱལ་ཁབ་ལ་ངོས་འཛིན་མི་བྱེད་མཁན་གྱི་ཨ་རབ་རྒྱལ་ཁབ་ཞིག་ལ་ཨ་རིའི་སྲིད་འཛིན་གྱིས་ཨི་ཟི་རལ་ནས་ཐད་ཀར་གནམ་གྲུ་བརྒྱུད་ཕེབས་འཆར་ཡོད་པ་རེད། ཨ་མི་རི་ཀའི་ལྷོ་བྱང་དབུས་གསུམ་གྱི་འགོ་ཁྲིད་རྣམ་པ་དང་ཚོགས་ཆེན་ལ་ལྷན་ཞུགས་གནང་ཙམ་གྱི་རྗེས་སུ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་ཟླ་དྲུག་པའི་ཟླ་མཇུག་ལ་འཇར་མ་ནི་རུ་G7ནམ་རྒྱལ་ཁབ་བདུན་གྱི་ཚོགས་ཆེན་ལ་ཕེབས་རྒྱུ་དང་། དེ་ནས་སི་པེན་དུ་ནེ་ཊོའམ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་འདུར་ཕེབས་རྒྱུ་ཡིན་ཞིང་། དེ་ནས་ཕྱི་ཟླ་བདུན་པའི་ཟླ་དཀྱིལ་ལ་ཨི་སི་རལ་དང་ནུབ་མཚོ་ཁ་སའུ་ཏི་ཨ་རེ་བྷི་ཡ་བཅས་ལ་ཕེབས་རྒྱུ་ཡིན་པ་དང་། སའུ་ཏི་རུ་ཕེབས་པའི་སྐབས་ལ་GCCའམ་མཚོ་ཁུག་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་ཆེན་ལ་མཉམ་ཞུགས་གནང་རྒྱུ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ང་འགྲོ་གི་ཡོད། ཨི་སི་རལ་ལ་མཚོན་ན་དེ་ནི་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་འབྲེལ་བ་ཆགས་བསྡད་ཡོད་རེད། གང་ལྟར་ང་རང་ལས་རིམ་ཞིག་ལ་བཅར་དགོས་ཡོད། ནུས་ཤུགས་ཀྱི་གནད་དོན་ཁོ་ན་མ་ཡིན་པར་གནད་དོན་ཆེན་པོ་མང་པོ་དང་འབྲེལ་བ་ཡོད་རེད། སྐུ་ཞབས་ཊམ་གྱི་འཛིན་སྐྱོང་སྐབས་ལ་ཨ་མི་རི་ཀ་དང་སའུ་ཏི་ཨ་རེ་བྷི་ཡ་དབར་འབྲེལ་བ་ཉེ་རུ་ཕྱིན་ཡོད་ཀྱང་། སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་སྐབས་ལ་འབྲེལ་བ་རྒྱང་རིང་ཙམ་ཆགས་ཡོད། ལྷག་པར་དུ་སྲིད་འཛིན་འོས་བསྡུར་བཞེངས་པའི་སྐབས་ལ་སའུ་ཏི་རྒྱལ་ཁམས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དང་འབྲེལ་སྲིད་འཛིན་བྷའི་ཌེན་གྱིས་སྤྱི་ཚོགས་ནས་ཟུར་དུ་ཕུད་པར་བརྩིས་ཡོད་པ་རེད། དེ་ནི་2018ལོར་གསར་འགོད་པ་ཇ་མཱལ་ཁ་ཤོ་ཇི་བསད་པའི་དོན་རྐྱེན་བྱུང་བའི་རྗེས་སུ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་རྒྱལ་སྲས་མོ་ཧ་མད་བིན་སལ་མཱན་གྱིས་བཀའ་བཏང་པ་ལྟར་དེ་བྱུང་བ་རེད་ཅེས་མཇུག་བསྡོམས་བརྒྱབ་ཡོད་པ་རེད། འོན་ཀྱང་དེང་སྐབས་ཨ་རིའི་ནང་སྣུམ་གོང་འཕར་བའི་ཐོག་ལ་ཟས་གོང་འཕར་བའི་སྐབས་འདིར། སྲིད་འཛིན་བྷའི་ཌེན་གྱིས་འཛམ་གླིང་ནང་སྣུམ་གྱི་ཁྲོམ་ར་ཆེན་པོ་བཟུང་མཁན་དང་དཀྱིལ་ཤར་མངའ་ཁུལ་དུ་ཤུགས་རྐྱེན་ཆེན་པོ་ཡོད་མཁན་སའུ་ཏི་ཨ་རེ་བི་ཡ་དང་འབྲེལ་ལམ་གནང་རྒྱུ་འདེམས་ཀ་གནང་ཡོད་པ་རེད། It is partly about Yemen. སའུ་ཏི་ལ་ཕེབས་རྒྱུ་དེ་ཕྱོགས་གཅིག་ནས་ཡེ་མེན་དང་འབྲེལ་བ་ཡོད་རེད། དེ་བཞིན་ཨི་རན་དང་ཡང་ཨི་ཟི་རལ་དང་རྒྱུན་ལྡན་གྱི་འབྲེལ་ལམ་བཙུགས་རྒྱུ་ཡང་སྣུམ་ཐོབ་རྒྱུ་དང་འབྲེལ་བ་ཡོད་རེད་ལ། ནུས་ཤུགས་གཙང་མ་དང་སྣུམ་ནས་གློག་གི་ནུས་ཤུགས་ལ་འགྱུར་བ་གཏོང་པའི་སྐབས་སའུ་ཏི་ཡི་ཆ་ཤས་ལེན་སྟངས་དང་འབྲེལ་བ་ཡོད་རེད། དེ་ག་ནང་བཞིན་དཔལ་འབྱོར་ཡར་རྒྱས་དང་དཔལ་འབྱོར་མཉམ་འབྲེལ་བྱེད་རྒྱུ། ཡང་སའུ་ཏི་ནང་བུད་མེད་ཀྱི་འགན་འཁུར་ཆེ་རུ་འགྲོ་བ་དང་ཡང་འབྲེལ་བ་ཡོད་རེད། Women in Saudi Arabia. སྲིད་འཛིན་བྷའི་ཌེན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ཨ་རིའི་མཐུན་ཕྱོགས་ཉེ་ཤོས་ཨི་ཟི་རལ་ལ་ཕེབས་རྒྱུ་དང་། དེ་ནས་ཐད་ཀར་སའུ་ཏི་ཨ་རེ་བི་ཡ་རུ་ཕེབས་རྒྱུ་ཡིན་ཞིང་། 2017་ལོར་སྲིད་འཛིན་ཁྲམ་གྱིས་ལོ་རྒྱུས་རང་བཞིན་གྱི་གནམ་གྲུ་བརྒྱུད་རི་ཡད་ནས་ཐེལ་ཨ་བིབ་རུ་ཕེབས་ཡོད། སྤྱིར་ཨི་ཟི་རལ་དང་སའུ་ཏི་ཨ་རེ་བི་ཡ་དབར་ལ་གཞུང་རིམ་པའི་འབྲེལ་མཐུད་མེད་པ་རེད། སྲིད་འཛིན་ཁྲམ་གྱི་སྐབས་སུ་ཨབ་ར་ཧམ་གྲོས་མཐུན་བརྒྱུད་ཨི་ཟི་རལ་དང་ཨ་རབ་རྒྱལ་ཁབ་གང་མང་མང་དང་མཉམ་དུ་འབྲེལ་ལམ་བཙུགས་རྒྱུ་འབད་བརྩོན་གནང་ཡོད་པ་རེད། I would temper the expectation. ཟླ་བ་རྗེས་མར་སའུ་ཏི་ལ་ཕེབས་ནས་འགྱུར་བ་ཆེན་པོ་གཏོང་ཐུབ་རྒྱུ་ངས་རེ་བ་བྱེད་ཀྱི་མེད། གང་ཡིན་ཟེར་ན་ངས་གོ་ཡ་ལ། སའུ་ཏི་ཚོ་ལ་མཚོན་ན་ཕ་ལེ་སི་ཐན་གྱི་གནས་སྟངས་ལ་ཡར་རྒྱས་འགྲོ་རྒྱུ་མེད་པ་དང་། ཇེ་རུ་ས་ལེམ་ལྟ་བུར་ས་ཆར་བརྟན་ལྷིང་མེད་པར་བརྟེན་འདོད་བློ་མ་བབས་པ་ཆེན་པོ་ཡོད་འདུག། In places like Jerusalem. སའུ་ཏི་རྒྱལ་ཁམས་ལ་མཚོན་ན་ཨི་ཟི་རལ་དང་འབྲེལ་ལམ་མ་བཙུགས་པའི་སྔོན་ལ་ཨི་ཟི་རལ་དང་ཕ་ལེ་སི་ཐན་གྱི་ཞི་བའི་གྲོས་མོལ་ཡག་པོ་ཡོང་དགོས་ཀྱི་ཡོད་པ་རེད། ད་ལྟ་གྲོས་མོལ་ཡག་པོ་ཡོང་གི་མེད་པའི་ཐོག་ལ་ཕྱོགས་ཕན་ཚུན་དབར་གདོང་ཐུག་འབྱུང་བཞིན་ཡོད་པས། ཉེ་ཆར་ཨི་ཟི་རལ་གྱི་དམག་མི་ཚོས་ཕ་ལེ་སི་ཐན་གྱི་མི་རིགས་ཡིན་པ་ཨ་རིའི་མི་སེར་དང་གསར་འགོད་པ་ཆེད་མངགས་བསད་པ་སྐྱོན་འཛུགས་ཕོག་ཡོད་པར་བརྟེན། ཞི་བདེ་བསྐྲུན་རྒྱུའི་རེ་བ་ཆེན་པོ་ཞེ་དྲག་མེད་པ་རེད་འདུག། ཕེ་ཊི་སི་ཝི་ཏ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་ནས་བོད་ཀྱི་ཟློས་གར་ཚོགས་པའི་ལོ་རེའི་དབྱར་སྐྱིད་ཀྱི་རིག་གཞུང་འགྲན་བསྡུར་གྱི་ཆེད་དུ་འཁྲབ་སྟོན་པ་ཚོས་གཞས་དང་ཞབས་བྲོ་སོགས་ཞིབ་འཇུག་དང་འཚོལ་ཞིབ་ཞེ་དྲག་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པ་གཟིགས་རོགས་གནང་། ཕྱི་ཟླ་6་པའི་ཚེས་15་རེས་གཟའ་ལྷག་པའི་ཉིན་གྱི་ཕྱི་དྲོར་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་63་འཁོར་བའི་དུས་ཚོད་དང་སྟབས་བསྟུན། འདི་ལོའི་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་དེ་བཞིན་བོད་ཀྱི་ཟློས་གར་དུ་འཚོགས་ཏེ། ཐེངས་འདིའི་རྟིང་རྩོད་འགྲན་བསྡུར་དེ་མངོན་པ་ཧྲུ་ག་ལ་ཐོབ་ཡོད་པ་རེད། དཀའ་ལས་ད་ཞེ་པོ་བརྒྱབ་ཡོད་རེད། ཟླ་བ་གཅིག་དང་ཉི་མ་ཁ་ཤས་རེད་བ། དུས་ཚོད་སྤྲད་ཡོད་རེད། དེ་ནང་ལ་དཀའ་ལས་དེ་མང་ཤོས་འདི་རེད། ང་རང་ཚོ་ད་ལྟ་གཞས་ཚད་ཁ་བྲོས་བྱོས་ར། གཞས་ཚད་ཁ་བྲོས་དེ་དངོས་གནས་འོ་རེད། གཞས་རག་ཁག་པོ་ཞུ་འདུག་ག་ཅི་ལབ་ན་ད་དེང་སང་རྒན་གོག་མང་ཞིག་བསྡད་ཀྱི་མི་འདུག། འདི་ལོའི་དབྱར་སྐྱིད་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི། དམིགས་བསལ་སྐུ་མགྲོན་ཤྲི་དི་པག་པདྨ་ཀུ་མར་བཅས་ཚང་འཛོམས་ཐོག་རུ་ཁག་གཉིས་ཀྱིས་འདི་ལོའི་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གཟིགས་འབུལ་གནང་སོང་། སྐབས་དེར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་ཟློས་གར་གྱི་བྱུང་རིམ་དང་། འདི་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་ངོ་སྤྲོད་གནང་བ་དང་སྦྲགས། རྒྱ་ལོ་རུ་ཁག་གི་ཞོ་སྟོན་ཐེངས་25་པའི་འཚམས་འདྲི་མཚོན་ཆེད་ཞོ་སྟོན་ཞེས་པ་ཞིག་དང་། རྔོན་པ་རུ་ཁག་གི་རྒྱལ་བའི་བཀའ་དྲིན་མཚོན་ཆེད་ང་ཡི་བླ་མ་ཞེས་པའི་ཆོས་དབྱངས་ཤིག་ཕུལ་གནང་སོང་། གཞན་ཡང་འདི་ལོའི་དབྱར་སྐྱིད་འདིར་དེ་སྔ་དང་མི་འདྲ་བར་རུ་ཁག་གཉིས་བར་འགྲན་བསྡུར་ཆེད། ཡུལ་གྱར་བའི་སེམས་པ་ཞེས་བོད་མི་རིགས་ཀྱི་ལས་དབང་མཚོན་པའི་གཏམ་བརྗོད་རེ་གསར་གཏོད་ཀྱིས་འཁྲབ་སྟོན་གནང་ཡོད་པ་རེད། འདི་སྐུ་མདུན་ཁོང་ལ་ཕུལ་ཨ། ལགས་སོ་ཨ་མ་ལགས། དཀྲོག་གཏམ་དང་ཕྱོགས་ཞེན་སྐོར་ར་ལ་མགོ་སྐོར་ནས། སྤྱི་ཚོགས་ཁ་བྲལ་བཏང་བ་ཡིན་ན་འགྲིག་གི་རེད་པས། བོད་ནང་ལ་ཡང་བོད་མི་ཚོ་གིས་སོ་སོའི་ཚེ་སྲོག་ལ་མ་འཛེམས་པར་རེ་བ་དང་ཡིད་ཆེས་བཅོལ་ས་དེ་ད་དངོས་གནས་ཁྱེད་རང་ཚོ་རེད་པས། དེ་རྗེས་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གྲུབ་མཚམས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རུ་ཁག་གཉིས་ལ་འཚམས་འདྲི་དང་སྦྲགས། སོ་སོ་སོའི་གི་ནུས་པའི་ཚད་དང་ཚང་མ་ལ་བསྟུན་བྱས་གཏམ་བརྗོད་རིགས་ཡིན་པ་ཡིན་ན་གཉིས་ཀ་ཡག་ཐག་ཆོད་འཁྲབ་སོང་བསམ་བསམ་འདྲ་ཞིག་བྱུང་སོང་། དེ་ཡིན་བསམ་པ་མིག་ཆུ་ཡང་ཏོག་ཙམ་འཁོར་སོང་། དངོས་ཡོད་གནས་ཚུལ་རེད། ང་རང་ཚོ་དེ་ཡོད་མཁན་ཚོ་ཚང་མ་ལོག་གི་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། མང་ཚོགས་ནང་ལོགས་ལ་ལྟ་ཡག་གི་གོ་སྐབས་ཏན་ཏན་ཡོང་གི་རེད། ད་རིང་གཏམ་བརྗོད་གཉིས་དེ་གི་གོ་བ་དེ་མང་ཚོགས་ནང་ལོགས་ལ་ལོན་པའི་ཐོག་ནས་ཨ་ནི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་ང་རང་ཚོ་ཅིག་རྩ་དོན་གྱི་ལས་ཀ་བྱེད་ཡག་བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡག་ལ་ཡ་ཕྱར་གྲུ་མཉམ་འདེགས་དང་། ཨ་ནི་ཅིག་ནུས་པ་མཉམ་སྤུངས་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་དེ་ད་རིང་འདི་ནས་སྟོན་པ་རེད། ཨ་ནི་ང་ཚོ་ལས་ཀྱི་སྣེ་མོ་བ་དང་ཤེས་མོ་བ་རེད། དེ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་དེ་ཅི་རེད། གཞི་རྩའི་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་འདི་བཞིན་ལོ་རབས་60འི་སྨད་ཙམ་ནས་འགོ་འཛུགས་ཀྱིས་བྲོ་པ་རྒན་གཞོན་བར་གསུམ་གྱི་རྣམ་དཔྱོད་ཀྱི་རྩལ་འདོན་སའི་གར་སྟེགས་ཤིག་ཡིན་པ་དང་། བོད་ཀྱི་ཡུལ་ལུང་ཁག་གི་སྲོལ་རྒྱུན་རྐང་བྲོ་གླུ་གཞས་འཁྲབ་སྟོན་ཁག་ལ་ཉམས་ཞིབ་དཔྱད་བསྡུར་གནང་སྟེ། རྒྱ་ལུ་རུ་ཁག་དང་སྔོན་པོ་རུ་ཁག་གཉིས་བར་ལ་འགྲན་བསྡུར་གནང་སྲོལ་ཡོད་པ་ཞིག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད། ཡང་ང་ཚོའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་Podcast་གི་ལས་རིམ་ཁག་གསན་རྒྱུ་ཡོད། ཡང་རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།